ཁ་ཤས་གསར་པ་རོལ་དགོས་ནི། ཁ་ཤས་གསར་པ་རྙིང་པ་ཡོད་ཅིག་གི་ནད་གཏོང་དུ་ཉན་འོ་འདི་ལས་དེ་ཚེ་བསམ་ཚུལ་དེ་འོང་དུ་ཆོད་ནི། ཨོ་ཡ་ད་དེ་ངས་ཚོ་སེ་ར་ཆོས་སྒར་ནས་ཞུས་དུར། རྟ་དབང་རྫོང་ནས་ང་བཞུགས་མཁན། མི་མང་ལྷན་རྒྱས། གཞོན་སྐྱེས་ལྷན་རྒྱས། ཨི་ཅིག་ཉན་མཁན། ཨ་ནི་དགེ་འདུན་པ། ཨི་ཅིག་ཉན་མཁན་ད་ང་བོད་པའི་གཞིས་ཆགས་དགོན་སྡེ་ཁག་ནང་ནས་ང་ཨ་ནི་སུ་ཡ་ཡར་ཨ་ནི་ད་ལུང་པ་འོང་སུ་མཁན་མྱོང་ཚོར་བྱ་ངེས། ལ་ནི་ཐོག་མ་བྱ་ནས་སྐྱབས་འཇུག་ཞུ་རྒྱུ་ནོ། ག་ཡ་ཡིན་ཉེ་ན་ང་དང་ལུང་པ་ཚུ། ལུང་པ་ཞབས་ནས་ནི་དམུལ་པོ་སུ་དེ་ལུང་པ་དེ་སངས་རྒྱས་འཕགས་པ་སྤྱན་རས་གཟིགས་སྤྲུལ་པ་དབུ་ཚིམ་དེ་ཞབས་བཅགས། མཁའ་འགྲོ་འགྲོ་བ་བསམ། རྒྱལ་པོ་ཀ་ལ་དབང་པོ་བློན་པོ་ལ་སོགས་པ་ཡིན་པུར་ཨི་ཅིག་ད་ཕ་དམ་པ་སངས་རྒྱས་སློབ་དཔོན་རིན་པོ་ཆེ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་དགོན་པ་ཕྱག་བཏབ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཨོ་རྒྱན་གླིང་ང་འཁྲུངས། ཨ་ནི་སློབ་དཔོན་རིན་པོ་ཆེ་རང་སི་གཏེར་དབུ་ཚིམ་དེ་ཕི་ཉུ་ལུང་པ་ནས་ང་ས་ཆ་ཡིན་པའི་ཆ་ནས་བལ་ཡུལ་ཟེར། ཨ་ནི་ལུང་པ་ནས་ང་སྨན། མེ་ཏོག་ཨ་ནི་ཤིང་ཏོག་དང་མ་འབྲུ་སྐྱེས་པའི་ལུང་པ་ཅིག་ཡིན་པའི་ཆ་ནས་སྐྱིད་མོ་བྱུང་། ཨ་ནི་མཚན་གསོལ། ཨི་ཅིག་ཞུ་བྱས། ཨ་ནི་ཟེར་ལ་གཏེར་སྟོན་པདྨ་གླིང་པ་ཟེར། བསིལ་བའི་ཚལ་ཉན་ལུང་པ་དང་རྟ་དབང་མིང་ཚུ་བསིལ་བའི་ཚལ་ཉན་མིང་ཐོགས་པོ་ཡིན་པུར། ཨི་ཅིག་ཞུ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་འཕགས་པ་སྤྱན་རས་གཟིགས་སྤྲུལ་པ་ཟེར། ཨ་ནི་རྟ་དབང་ཉན་རྟ་དབང་མིན་ནུ་མ་རྟ་དབང་ལ་བ་རྟ་དབང་ཨ་དབང་། རྟ་མགྲིན་གྱི་ཨ་ནི་པའི་གདུལ་ཞིང་ཁྱད་པར་ཅན་ཡིན་པ་ལུང་བསྟན་འདུག་ད་ལུང་པ་ཚུ་ཞབས་ནས་ནི་དམུ་ཚུ་དེ་ཡིན་པ། རྟ་དབང་ཟེར་ཡ་དེ། ཨུ་ཏིན་ལུང་བསྟན་འདུག་ལུང་པ་དེ་ཡིན་པ། སྤྱན་རས་གཟིགས་ཁྲོ་བོ། ད་གང་བྱས་སྤྱན་རས་གཟིགས་ཀྱི་གདུལ་ཞིང་། ཨི་ཅིག་ཉན་མཁན་རྟ་མགྲིན་གྱི་གདུལ་ཞིང་ཡིན་པ་ལུང་བསྟན་འདུག་ལུང་པ་དེ། ཨ་ནི་གཏེར་སྟོན་པདྨ་གླིང་པ། སློབ་དཔོན་རིན་པོ་ཆེ་གི་སྤྲུལ་པ། གཏེར་སྟོན་པདྨ་གླིང་པ་སྐུར་བུམ་ཐང་ང་འཁྲུངས། ཨོ་ཚོ་ཨུ་རྒྱན་གླིང་ང་པའི་སྣར་ཐང་རྟ་མགྲིན་དབང་ཐོག་ནས། སྣར་ཐང་སྐུར་མེ་ཡིན་པ་དང་། ཨི་ཅིག་མ་ག་པའི་ནང་བུ་དུ་ནས་བོ་པྲི་ཐ་བླ་མ་ཨུ་རྒྱན་བསམ་ཉན་མཁན། ཨ་ནི་ཐ་ཆུང་ནས་དུ་བུ་པྲི་ཐ། ཐ་ཆུང་རྟ་མགྲིན་སྤྲུལ་པ་ཨུ་རྒྱན་པདྨ་བསམ། ཁྱོད་ཀྱི་འགྲོ་དོན་ཤར་གྱི་ཕྱོགས་ན་ཡོད་སྐད་ཉན། ཤར་ཕྱོགས། ཨ་ནི་ལ་འོག་ཅེས་བྱ། གླིང་གསུམ་བདག་པོར་གྱུར་ཉན། ཨི་ནང་ཚུགས་ཀྱི་རྟ་དབང་མ་ལ་འོག་ཡུལ་གསུམ་པ་ག་ལེ་ཉན། ཨི་ནང་གདུལ་བྱ་ཨ་ཡ་ནོ་ཡིན་ཉན། ཨི་ནང་འགྲོ་དོན་ཡ་མེད་ཨ་ཡ་ནོ་ཡིན་ཉན། འོ་དེ་གཏེར་སྟོན་པདྨ་གླིང་པ་ཟེར་འོ་རྟ་མགྲིན་ཡང་གསང་ཨ་ནི་གདུལ་ཞིང་ཡིན་པ་དེ་ལུང་བསྟན་འདུག་ཡིན་པ། ལུང་པ་ཚུ། ད་ཨུ་ཏིན་དེ་ལུང་པ་ནང་ང་ད་ཕེབས་ཡ། ལུང་པ་ཡོངས་སུ་གནས་ཚིག་ལྡེམ་སུ་ཡིན་པ། ཨི་གནས་ཆེ་ད་ང་དང་སི། ད་རྒྱལ་བ་རིན་པོ་ཆེ། ད་ང་དར་ཆ་མ་ནུ་དེ་རྩ་ཐིམ། ང་དང་ཤེ་ད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེ། ད་དགུང་ལོ་མཐོ་པོ་དེ་འདི། ད་ཨུ་སྐུ་ཚེ་ཞབས་པད་བརྟན་རྒྱུ་ཆེ་ང་དང་སི། བརྟན་བཞུགས་གཙོ་བོ་ང་དང་སི་ཨུ་ཚོ། སྡིག་སྤོང་དགེ་སྒྲུབ་ཡ་ཡོད་ཀྱི་གཙོ་བོ་ཨི་ཅི་མ་ད། ཨི་ཇག་པར་ད། ང་དང་ཨོ་ཚོ་ད་ད། ཨེ་ནི་བཏང་སྙོམས་ཚོགས་པ་སི། བཤད་ཡ་ཡ་ད་སྲོག་ཆགས་མང་པོ་དེ་བཀག་ཡ། དེ་ཆ་མ་ནུ་དེ་ང་དང་སོ་རྣམ་དག་ར་སོ་ནོ་ཡིན་པ་ད། ཨི་ཅེ་བསྟན་རྒྱལ་བ་རིན་པོ་ཆེ་ནན་དེ་ནི་ཨོ་ཚོ་ཕེབས་པར་ཅིག་དེ་ཆ་མ་ནུ་ཐུགས་མཉེས་གནང་། དེ་ཆ་མ་ནུ་བསྟོད་བསྔགས་གནང་བ་ནོ་ཡིན་པ་ད། བརྟན་བཞུགས་གཙོ་བོ་ཅི་མ་ད། བཏང་སྙོམས་ཚོགས་པ་སི་ཡ་ལ་ཅིག་བརྟན་བཞུགས་གཙོ་བོ། ཡོངས་སོ་སོའི་ཨོ་ཚོ་ད། ཨེ་ནི་རྒྱབ་སྐྱོར་ཡ་ཡ། ཨོ་ཚོ་ཆ་རེ་སུ་དེ་ཡ་ཡ་བླ་རོགས་ཡ་ཡ། ཡོངས་སོ་སོའི། ད་ལུང་པ་ཞབས་བརྟན་ཡ་ཨུ་ཙི་མ། རྒྱལ་བ་རིན་ཆེན་སྐུ་ཚེ་ཚེ་སྒྲུབ་ཡ་ཨུ་ཙི་མ། ཨེ་ནི། རང་སོ་སོ་ཚེ་སྒྲུབ་ཡ་ཨུ་ཙི་མ་ད། ཨུ་ཚུགས་ཐོག་མྱོང་ས་སི། བཤད་དེ་ཡ་བས་ཉ། ད། ངའི་ཐོས་རྒྱུག་བྱས་ཏེ་ད་ལྟ་ཨོ་ཚོ། ཁ་གསོ་རྒྱུག་ང་དང་། ད་ ཏང་ཡོན་ཚོགས་པ་ཟེར་ཡ། དྲི་ཟའི་ནག་དྲི་ཟའི་ནང་དྲི་ཟའི་བཟང་མོ་ཚོ་དུས་ཀ་ཨེ་ནི་ཀ་ཉོ་འོ་ཡ་ངའི་གཏམ་ཐོས། འུ་ནང་དེར་ཆ་མོ་ནོ་དེ་ལུང་པ་ལས་ང་ཞབས་བརྟན་བསྒྲགས་ཐག་དབུ་འཛིན་པ་དང་། རྒྱལ་བ་རིན་པོ་ཆེ་ཞལ་མཆོད་པ་ཕུལ་ཡུལ་སྒྲུབ་པའི་མཆོད་པ་གཙོ་བོ་དབུ་འཛིན་པ། འུ་ད་ལྟ་དེ་ང་དང་འུ་ཚོ་བསམ་ཚུལ་མ་མཐུན་པ་ཟེར་ཏེ་ཤ་གསོད་པ། ཁ་ཤ་གསོད་པ་རོ་བཀོད་ནི་ཁ་ཤ་གསོད་པ་རྙིང་པ་ཡོད་ཅིག་གིས་ནད་གཏོང་དུ་ཉེ་འོ་འདི་ལ་དེ་ཚེ་བསམ་ཚུལ་དེ་འོང་དུ་ཆོད་ནི། ད་གསོད་པ་ཉེ་མཁན་གྱིས་ཉེག་པོར་ཅིག་གསར་པ་ཤ་གསར་པ་ཉེ་དུ་ཆོད་ནི། གསར་པ་ཉེག་པོར་ཤ་ད་ཨ་མག་ཡར་ཏེས་པུར་ཡར་རོ་ཏོ་སི་ཀྲི་མན་ཨོ་ཙོ་རང་སོ་སོ་ཏུ་དེ་བཀོད་ཉོ་ཏོ་ལ་དེ་ཅིག་པ་དེ་སེམས་དོན་དེ་ཐོས་དུ་ཆོད་ནི། ད་དངོས་གསོད་པ་ཉེ་མཁན་གོ་དོན་དེ་ཡིན་ནམ། འུ་ཉེ་ཚོ་ཟ་ལག་ཡན་ཆད་ནན་ཆེ། ར་ན་ད་ཁ་ཁ་ཡིན་ནས་གསོད་མི་དགོས་སུ་ཨིש་ང་དང་སེ་བཀག་ཏུ་ཡོད་ཟེར་མི་ནུ་ཡིན་མོ་ད། ཡག་པོ་འུ་ཉེ་ཚོ་གསོད་མི་དགོས་སུ་ན་ཅིག་ཁྲིམས་དེ་གཅོད་ཉུང་མོ་ནང་མོ། འུ་དེར་ཆ་མོ་ནུ་ཁྲིམས་གཅོད་རྒྱུ་ཀུ་ཀའུ་ཀའུ་ཡིན་མོ། དེར་ཆ་མོ་ནུ་དཀའ་ལས་ཡ་ཡ། མང་དེ་སི་རྒྱུ་མཚན་གཡོར་དེ་བལྟས་ཡ། ཨི་ཡར། མི་ཤི་འུ་དེ། དེ། འུ་དེ་འདི་མྱོང་བཟོ་ཟེར་ཞིག་བསམ་བློ་ཐོང་དེ་ཡས་ནས་འུ་དེ་འདི་བསམ་ཐོང་པས་ཉེ། འུ་ད། བ་དེ་སི་རྒྱུ་མཚན་བཤད་ད་དེ་བཤད་རྒྱུ་ནོ་རྒྱུ་མཚན་རྒྱུ་མཚན་ལས་རྒྱུ་མཚན་ཡིན། དཔེར་ན། བུ་སི་ཨ་ཕ་གསོད་དུ་ཡིན་ན་ཨ་ཕ་གསོད་དགོས་སུ་རྒྱུ་མཚན་བེ་ལ་བཤད་རྒྱུ་ནོ་ཡིན། ཕ་སེ་བུ་ལ་རྒྱུ་མཚན་ཕ་སེ་བུ་ལ་ཡོད་ཉན་ཟེར་བོད་པའི་དཔེ་བཤད་དུམ། ཨི་རྒྱུ་མཚན་ནི་རྒྱུ་མཚན་མུ་པླུ་གི་མི་ང་དང་། དཔེར་ན་འུ་ད་ལུང་པ་ཉོ་སོ་ད་ལྟ་ངའི་གོང་དུ་ཞུ་སོང་ངོ་ཐོག་ཡིན་པར། ཕིད་ཀག་ཡར་སྤྲོ་འཁྱམ་པ་ཨུ་ཚིམ་དེ་དབང་དུ་མི་བཏང་ཚོ། ཡག་པོར། ད་མང་ཆེ། དགོན་པ་རྩ་ཐིམ་རྒྱལ་བ་རིན་ཆེན་སྐུ་ཕྲེང་ལྔ་པ་ཟེར་ཆགས་ལྟ་བུ། ཅི་བ་ཆེ་རྒྱལ་བ་རིན་ཆེན་སྐུ་ཕྲེང་དྲུག་པ་ཨ་ཚོ་འཁྲུངས། ལུང་པ་ནས་ང་ནག་མི་ནང་སེ་མི་ནང་ཕོ་ཁྱོ་ག་རྒྱལ་བ་རིན་ཆེན་བཀའ་ལ་བརྩིས། རྒྱལ་བ་རིན་ཆེན་སྐུ་ཕྲེང་ལྔ་པའི་བཀའ་ལ་ཅི་གསུང་བཀའ་སྒྲུབ་ཞུས་ཐུགས་མཉེས་ཡ། ཨོ་མོ་དང་ཨུ་རྒྱན་ལས་ང་འཁྲུངས་དྲུག་པ་ཆེ། དཔེར་ན་རྒྱལ་བ་རིན་ཆེན་སྐུ་ཕྲེང་གསུམ་པ་སོག་ཡུལ་ལ་ཕེབས། དམར་མཆོད་བཀག་ཨ་ནི། ཟེར་ལ་དགོན་པ་ཕྱག་བཏབ་དེར་ཕྱག་སྦྲེལ་ཟུར་ཐད་ཡ་ཡོངས་སུ་བཀའ་སྒྲུབ་པར་བརྟེན་སྐུ་ཕྲེང་བཞི་པ་སོག་ཡུལ་འཁྲུངས་འུ་གནས་ཚུལ་དོན་དག་དེ་ཡིན་ཡང་གསུངས་འདུག་རྒྱལ་བ་རིན་ཆེན་ཟེར། འུ་དེ་འདི་ང་ནག་མི་ནང་སེ་མི་ནང་། ཆོས་ཀྱི་དོན་དག་ཞིབ་མ་ཁ་ནས་འུ་དེ་འདི་ཞབས་ཕྱི་ཞུས་རྒྱལ་བ་རིན་ཆེན་བཀའ་སྒྲུབ་ཡ་ར་སོ་ཡིན། ད་ལྟ་ཡིན་ནའི་ང་དང་མྱོང་བཟོ་སེ་ཡིན་མྱོང་བཟོ་སེ་ཅིག་ཡིན་ནི། འཕྲོད་བསྟེན་ན་ནོར་དུར་ཉེ་ཅིག་ད་ཤ་རྙིང་པ་ཟ་ནས་ཅིག་ཤ་རྙིང་པ་ནི་ང་དང་ལུང་པ་ནག་ལུག་སེ་ཡ་ཤ་མཚན་དེ་ག་སྐྱེན་པ་ཆེ་ཁྱད་སུ་དུམ། ང་དང་བཀག་སྟེ་ཡོད་སེ་མ་ནུ་ཡིན་པ་ད་ཤ་གསར་པ་ཉེ་པོར་ཅིག་མ་ཁ་ཡ་ནི་ཕིས་ཁ་རོ་དུམ། ད་ཤ་གསར་པ་ཉེ་ཨོ་ཙོ་སོད་མོ་གོ་སུ་དེ་ཕིད་ཀ་ཁར་ཤ་གསར་པ་འོང་ཡུག་ཆེ་ཨེ་ནི། ཀན་ཏྲེག་ཤར། ཨི་ཅི་ཡ་ཤ་རུ་ཀན་ཀན་ཏྲེག་ཤར། སྤོང་པོ་ཡ་ཡ་ཅི། ཨེ་ནི་འུ་ཚུགས། ཁྲིམས་ཏོ་ར་མ་ཡོ་དེ་ཐོབ་བྱེད་དེ་ནང་བས་ཉོས། ཉོས། ཨིད་ཉར། སྐྱབས་འཇུག་ཞུ་ཡུག་གསོལ་འདེབས་ཞུ་ཡུག་ཅེ་ན་ག་དེ་ཨི་ཅི། ད་འཕྲོད་བསྟེན་ན་ནོར་དུར་ཉེ་དུ་མ་ང་དང་འཕྲོད་བསྟེན་ན་ཨི་ལེ་ནོར་ཅོ། དུག་ད། ཆང་མོ་ན་ཡིན་ད། ན་ག་ཡིན་ནི་ང་དང་བུ་རུག་ཆང་ཚོགས་ཡ་མཐོང་དུ་མོ་ཨུ་ཙམ་ར་མ་ནོ་དུ། དེའི་ནོ་གར་རྫས་སྦྱོར་འདྲ་མ་འགྲུབ་པོ་དུ་ཆེ་ཆང་ཕིད་ཀག་ཆང་མཐོང་དུ་མོ། ཨི་ཀི་ང་ལང་སི་གཏོང་ཐང་ཨ། ཨ་ནི། མི་གཞོན་པ། ཆང་མཐོང་ཡ་དེར་ཆ་མོ་ནུ་ཤི་དུ། ང་ལང་སི་གཏོང་ངུ་དེ་ལི་ངའི་ཁྱེད་ཡིན་པོ་བམ་ཇ་ཡིན་པོ། ཆང་ཆང་སི། གཞོན་པ། གཙོ་བོ་ཆང་སི་ཤི་སུ་ཨོ་ཡ་གཏོང་། འུ་ཏང་ཀ་ཀོ་སོ་རྒྱན་ཐེམ་དེར་ཆ་མ་ནུ་དེ་ཡིན་པར་ང་དང་ཆོས་ཆ་ནས་ནི་སངས་རྒྱས་སི་ཉལ་དད་པ་ཡ་ཁ་འདི་ཡིན་ན་ཨ་ནི་གཅིག་རྩེ་སི་བུ་ཐིགས་པ་ཙམ་ལ་མ་མཐོང་ཉེ་སངས་རྒྱས་སི་ཨོ་ཡ་གསུང་བ་ནོ་ཡིན་པ་ཞིག་ཡིན་པ་ང་དང་འཕྲོད་བསྟེན་ན་ཡང་ན་དབུ་ཅི་མ་ད། ཡག་པོ་ད། ཤ་དབུ་ནུབ་པ་ནས་ང་སོ་རྒྱུ་ཀུ་ཤི། ག་བ་བཀག་སྟེ་དེ་དེ་ག་བ་བཀག་སྟེ་དེ་དེ་སྐྱབས་འཇུག་གནང་པས་ཉོས། སྐྱབས་འཇུག་ཞུ་ཡུག་ཨེ། ད་ ད་སྣ་ཁ་ཐི་ཨི་ཅི་མུར་སྣ་ཁ་གཉིས་པའི་ཆེ། ད་དེ་ནོ་གར་ངས་སྣ་ཁ་ཁ་ལག་དང་ཤོག་ཁ་ཡ་མར་ཆོས་བཤད་ཀྱི་ཡོང་། ཅིག་ང་དང་ཨུ་གཏོང་བ་ནས་འགའ་ཡ་ཨོ་ཡ་གཏམ་ཐོས་ཐུར། ད་མར་གཞིས་ཆགས་ཁག་དགོན་པ། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བརྟེན་ནས། དང་སེ་ནས་འགའ་ཡིན་པོར་ཡར་ཤོང་ཡ་ཅིག་ལུམ་པག་ལུག་སེ་ཡ་མ་ཀ་ནོ་དེ་ཡ། ཨེ་ནི་ཆོས་ཀྱི་ཞག་ཚེ་ཡ་མོ་ནོ་ལ་དེ་ཡ་ཡ། ལུམ་པ་ནས་ང་ཨོ་ཡ་ཡ་ཁན། ཨེ་ནི་བེ་ནང་གི་ཉམས་མྱོང་ཐོག་ནས་ལས་ཀ་མ་ཀ་ནོ་ཡ་ལུམ་པ་ནས་ང་ཅིག་ཨ་ཉོན་དོ་ཉམ་ཡ། ཨོ་ཡ་ཡ། ཤོང་ཀ་ནི་བང་མང་ཤོང་དུར་ཉེ་ཨོ་ཡ་ལས་གཏམ་ལ་ཡ་ཐོས། ཡུལ་ཏིན་ལར་ཅིག་ད། ཡི་རི་མར་ཨོབ་སེ་ཁ་ཅིག་ལེགས་ཆ། སྤྱོད་པ་ཡར་རྒྱས་ཀྱི་ཡུག་ག་ཡ་ག་ཡ་སྤྱོད་གོ་སོ་ནི་ཡུལ་ཏིན་ལར། པེ་ཐབ་ལར། ཨི་ཅིག་ང་དང་། ཤ་ཁྱར་མོ་གོ་སུ་དེ་ཡ་ན། དར་ཆ་མ་ནུ་རྣམ་དག་ཡིན་པོར། ག་མང་མང་། སྣ་ཁ་ཡིན་ནི་ད་ཤ་སོ་དང་སི་ཏྲི་མ་ནང་བསྟན་པོར་དེའུ་ནི་མེད། དེ་ནོ་བ་ད་སི་ཏྲི་མོ་ཀྲམ་མེ་མ་ནུ་ཅིག་གི་ཡི་གེ། སྣ་ཁ་དབུ་ཀྲམ་མཐོང་པོར་གཞོན་སྐྱེས་གཡོག་ཐི་མི་ན་ཤ་ཀ་ལང་གི་ཡ། ཤེ་ལོ་ཡ། དར་ཆ་མ་ན་ཕན་ཐོགས་ནས། ཨུ་ཏིན་ལར་ཅིག་ཡི་རི་ཤ་ཀག་ཐབ་ལར་ཤ་ཀ་བོ་མུ་གི་ལུས་པོ་ནོ་ཏོ་ཉེ་ཤེ་ཏུ་མོ། ངས་ད་སྟོན་པའི་ཁ་ལི་ཅི་ལྷག་དེ་གའི་ཤ་ཀ་ཡ། ཨི་ཀི། ལུས་པོ་ནོ་རྒྱུ་ཐོད་ཀ་ཉེ་ལུས་པོ་ནེ། ཨ་ནི། ཨུ་འདུན། མོང་། དེར་ཆ་མ་ན་ཕན་ཐོགས་ནི་ང་ན་ཉམས་མྱོང་ཐོག་ཡིན། ཨུ་ཏིན་ཁྱད་པར་ནི། ཨིཤ་མེ་ནུ་ད་ལུམ་པ་ནི་ང་ཡ་ཧྲུ་ར་དེར་ཆ་མོ་ནུ་དེ་ཤེང་ཉ་ནི་ང་ཧྲུ་ར་ཨུ་ཏིན་འདམ། ཨ་ན་རང་སོ་སོ་ས་ཆེ་ནི་ང་ཧྲུ་ར་པོད་མེ་མོ་ནུ་ཧ་ལམ་མོ་ནུ་ཡིན་པ་ད། ཧྲུ་ར་པོད་ཡ་ཆེ་ཧྲུ་ར་མོ་ནུ་ག་མང་མང་ཁྱ་ནི་ཤ་ཁྱར་མོ་གོ་སོ། ལུས་སྟོབས་དེར་ཆ་མོ་ནུ་སྐྱེད་ཡ། ཝེ་ད་འཕྲོད་བསྟེན་མི་སྣ་མཁས་པ་ནང་སྲིད་ཡ་གསུངས་འདུག་ནོར། འུ་འདིན་ཐོག་ནས་ཡི་རིགས་འུ་འདིན་ལས་ལས་འགུལ་ལ་ལས་འགུལ་འུ་འདིན་ལས་རྩོམ་ཡ། ནང་སྲིད་འུ་འདིན་ལ་ཡ་ན། ད་ཆ་མ་ན་དེའུ་ནི་བསམ་འདུག་ཨི་ད། བཏང་སྙོམས་ཚོགས་པ། དགུང་ལོ་བགྲེས་པོ་ཨུ་ཚུམ་རྒན་ནས་མེད་ན་བཏང་སྙོམས་ཚོགས་པ་སེམས་ཤུགས་འཁོར་ཡ་ཁར་པ་ཏོག་ཏོག་རྩིས། ཨེ་ནི་པས་ཨུ་ཚུ་ཡ་བཤད་རྒྱག་དང་། ད་དངོས་གནས་དྲང་གནས་ཨུ་དང་ལས་ཀ་དངོས་གནས་དྲང་གནས་ཡིན་པ་དང་། དབུས་སྟེང་དེ་ཨི་རི་ཡི་ནས་བཏང་སྙོམས་ཚོགས་པ་ཤར་ནས་ང་ཐོར་བསྡད། ཆ་རེ་སུ་བསྡད་ཡ་བརླག་རོགས་ཡ་ཡ། ཡིན་གཅིག་མིན་གཅིག་དེ་ཨི་རི་ཨུ་འདིན་ཨུ་ཚུ་ཡ། དགོན་པ་ཁག་སུ་གན་ན་མྱོང་བཟོ་ཅིག་ཨ་ནི། ཆོས་སློབ་སྦྱོང་ཁྱོན་ནས་ཡག་མ་མྱོང་ཡར་དགེ་རྒན་ཧ་ལམ། རེ་ཟུང་རེ་ཟུང་ལ་ནེག་ཏེ་ལོ་མ་གཏོགས་མ་ནོག་ཏེ། འུ་འདི་དེ་སྐྱབས་འཇུག་གནང་པས་ཡང་ཞུ་ས་མ་ནོ་ཐུགས་ཆེ།